བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་བསྡུས། ཕྱི་ལོ་1998ཟླ་9པ་ཚེས་28ཉིན་དམངས་གཙོ་ཚོགས་པའི་ཚོགས་འདུའི་ཐོག་བསྩལ་བའི་བཀའ་སློབ། ཆོས་རིག་གི་ལས་དོན་དང་ཆོལ་གསུམ་གཅིག་སྒྲིལ། ཆོལ་གསུམ་ནི་མིའི་ལུས་པོ་དང་གཅིག་པ་རེད། མི་ཞིག་འཚོ་དགོས་ན་མི་དེ་རྐང་པ་དང་ལག་པ་བཅད་ནས་ཐ་ཚིག་བཤད་དེ་མི་དེ་གསོན་པོ་ཐོབ་ཐང་ཡོད་ཅེས་བརྗོད་ན་དེ་ལ་སྙིང་པོ་གང་ཡང་མེད། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལུས་ལྟ་བུ་ཆགས་ཡོད་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དང་འཚོ་ཞིང་གནས་པའི་དོན་ལ་རྐང་པ་ལག་པ་ཆ་ལག་མ་ཚང་ན་འགྲིག་ཐབས་མེད། དཔེ་དེ་བཞིན་དུ་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འཛམ་བུ་གླིང་འདིའི་ས་ཕྱོགས་གཞན་ལ་མེད་དུ་ཁྱད་དུ་འཕགས་པ་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ཆེད་དུ་ང་ཚོ་ཚང་མས་གཅིག་གྱུར་བྱེད་ཐུབ་པ་བྱུང་ན་དངོས་གནས་དྲང་གནས་ཀྱི་ནུས་པ་ཐོན་གྱི་རེད། དེ་དག་ཁ་བཏོན་ན་འགྲིག་ཐབས་མེད། ཕྱི་ལོ་1994ཟླ་5པ་ཚེས་5ཉིན་གཏན་ཉིན་སློབ་སྤྱི་ཁག་དང་དགེ་རྒན། གཞིས་འགོ། བོད་དོན་ལྡི་ལི་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་དྲུང་ཆེ་སོགས་འབྲེལ་ཡོད་ཚོགས་འདུར་བསྩལ་བའི་བཀའ་སློབ། ཆོས་དགེ་ཡི་ལས་འགན་དང་ངེས་གསང་འཚོལ་སྐྱོང་། ཆོས་དགེ་ཚོས་མ་འོངས་པ་ལ་སློབ་ཕྲུག་ཚོ་ཡར་རྒྱས་སྤྱོད་བཟང་ལྡན་པའི་མི་བཟང་པོ་ཞིག་ཡོང་བའི་དམིགས་ཡུལ་གཟིགས་ནས་དེའི་ཐོག་ལ་ཆོས་ཕྱོགས་ཀྱི་བསླབ་བྱ་འགན་ནས་འབྲེལ་ཡོད་པ་ཕན་ཐོགས་པ་ཞིག་འདུག་ན། ཆོས་ཕྱོགས་ཀྱི་ཐོག་ནས་བསླབ། སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ནས་ཤེས་ནས་ཕན་ཐོགས་པ་འདུག་ན་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ནས་དང་། ཁྱིམ་ཚང་གཅིག་གི་གནས་ཚུལ་གྱི་འོག་ནས་འགྲེལ་བཤད་བརྒྱབ་སྟེ་ཕན་ཐོགས་པ་འདུག་ན། དེ་ནས་འགྲེལ་བཤད་བརྒྱབ་སྟེ། དེ་ཉིད་སོ་སོའི་སློབ་སྦྱོང་སྤྱོད་སའི་སློབ་ཕྲུག་འདི་ཚོ་ཕྱིན་ཆད་མི་ཚེ་ལྷུན་པོ་མི་བཟང་པོ་ཞིག་ཡོང་བ་དང་ཇི་ཙམ་གྱི་ཤེས་ཡོན་ཡོད་པ་དེ་ཙམ་གྱིས་སྤྱི་ཚོགས་ནང་ལ་ཕན་ཐོགས་པ་ཡོང་རྒྱུ་ཞིག་བཟོ་རྒྱུ་དེ་ལས་འགན་ཡིན་པ་ལས། ནང་པ་མང་དུ་གཏོང་རྒྱུའི་ལས་འགན་མིན་ལ་ཆོས་པ་མང་དུ་གཏོང་རྒྱུའི་ལས་འགན་ཡང་མིན། ང་ཚོས་དེ་ལྟར་དབྱེ་འབྱེད་ཅིག་བྱས་ན་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་།